ཨོ་ཡ། ད་ད་ལྟ་སྐད་ཆ་ཤོད་ཀྱི་དེ་བརླག་ཚར་དུས་ཡ་ཇོ་བོ་རིན་པོ་ཆེ་རྩ་བ་ཉིད་ནས་མེད་པ་རེད་ཟེར། ཡ་རུ་མ་དགོངས་དག་ད་ཅི་སྐད་ཆ་བཤད་རྒྱུ་དེ་ཚང་མ་ངས་ད་ལྟ་གནས་སྟངས་འདྲ་བོ་ཅིག་ནོར་ཡིན་ཟེར་ཡ། ཚང་མ་གནས་སྟངས་ནོར་ཕྱིན་ཚང་མ་མེད་པ་རེད་ཟེར་འདུག་བྱས་ཙང་ན་ད་དེ་རིང་དགོངས་དག་ད་ཡང་བསྐྱར་ཅིག་བཤད་ན་མ་འགྲིག་འགྲིག་མ་སོང་ཨ། ད་དེ་རིང་བ་ཐོན་ནས་སྐད་ཆ་བཤད་དགོས་རྒྱུ་མཚན་དེ་ག་ལ་འདུག་ད་སྤེན་པ་ཚེ་རིང་མི་ངན་དེ་གིས་ད་ཇུས་ངན་ཅིག་བཏིང་བྱས་ནས་དེ་ཁོས་གིས་ད་ཅིག་ཁྲིམས་འཆར་ཨང་གྲངས་35་ཅིག་དཔེར་ན་གྲོས་ཚོགས་ནང་དུ་འཁྱེར་ཡོང་བྱས་ནས་ང་ཚོ་གིས་ཨ་ནི་ཅིག་ད་གཙོ་བོ་ད་མདོ་སྟོད་ཀྱི་དཔེར་ན་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་གི་སྐུ་དབང་འཕྲོག་ཡ་རེད་འདུག་སྐུ་དབང་འཕྲོག་ཡ་གི་འཆར་གཞི་འདྲ་བོ་བཏིང་བྱས་ནས་ཁོས་གིས་ཁྲིམས་འཆར་ཨང་གྲངས་35་དེ་ད་མར་འཁྱེར་ཡོང་བ་ག་ཚོད་དེ་ལ་རྒྱབ་སྐྱོར་རག་མ་སོང་བ་དེ། དེ་དངོས་གནས་ཁོ་རང་མར་ཟགས་སོང་བ། དེ་མར་ཟགས་ཡ་དེ་དཔེ་ཡག་པོ་བྱུང་བ་རེད། ད་དངོས་གནས་རེད། ད་དངོས་གནས་བྱས་པ་ན་དེ་མདོ་སྨད་དང་དབུས་གཙང་གི་མི་མང་དེ་ཚོ་བསམ་བློ་བཏང་དགོས་ཀྱི་རེད། མདོ་སྨད་དང་དབུས་གཙང་གི་མི་མང་དེ་ཚོ་གིས་ཁོ་རང་ཚོ་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་དེ་ཚོ་ལ་དངོས་གནས་ཁོ་རང་ཅིག་བོད་ཀྱི་རྩ་དོན་དང་བོད་ཀྱི་དངོས་གནས་ཁོ་རང་བོད་སྤྱི་པའི་གི་དཔེར་ན་རྩ་དོན་འགྲོ་ཡོད་ན་བོད་མི་རིགས་དོན་དག་ལ་དངོས་གནས་ཁོ་རང་ཅིག་ཕྱག་ལས་གནང་ཡག་གི་ཆེད་དུ་ཡར་བཞག་ཡོད་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་ཡང་མར་གནང་རྒྱུ་གི་མང་གཙོ་གི་གསོལ་རས་ལབ་དགོས་རེད་བ། གསོལ་རས་དེ་ད་ཅིག་མང་གཙོ་གི་གསོལ་རས་ལབ་དགོས་རེད། ཐོབ་ཐང་ལབ་དགོས་རེད། ཐོབ་ཐང་དེ་ཡང་སྤེན་པ་ཚེ་རིང་ད་མར་ཅིག་འཕྲོག་བྱས་ནས་གྲོས་ཚོགས་ནང་ལ་མེད་པ་བཟོ་ཡག་གི་ཐབས་ལམ་བསྟན་པའི་སྐབས་སུ། དེ་ལ་རྒྱབ་སྐྱོར་བྱེད་མཁན་གྱི་མདོ་སྨད་དང་དབུས་གཙང་གི་སྤྱི་འཐུས་དེ་ཚོ་ལ་ཨ་ནི་མདོ་སྨད་དང་དབུས་གཙང་མི་མང་གི་ཕྱོགས་ནས་ད་དེ་ལ་ངེས་པར་དུ་དེ་ལ་བརྡ་ལན་སྤྲད་དགོས་རེད་དྲན་འདུག་རེད་བ། ཅེས་ད་ལྟ་ཅིག་ཡང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་བོ་ཆ་བཞག་པ་ནི་དངོས་གནས་ཁོ་རང་ཅིག་མོ་རང་དབུས་གཙང་གི་སྤྱི་འཐུས་རེད་དེ། ཡིན་ན་ཡང་ག་དུས་ཡིན་ན་དངོས་གནས་ཁོ་རང་གཤིས་རྒྱུད་དྲང་པོ་བོད་སྤྱི་པ་ལ་ག་རེ་ཕན་གི་འདུག་བོད་ཀྱི་རྩ་དོན་ལ་ག་རེ་ཕན་གི་འདུག་འོ་དེ་འདྲ་འདྲ་བོ་རྐྱང་བྱས་ནས་དངོས་གནས་ཐོས་བསམ་བྱས་ནས་དཔེར་ན་ཕྱག་ལས་གནང་བསྡད་མཁན་ཅིག་རེད། དེ་སོང་ཙང་མོ་རང་གི་འདྲ་བོ་ཆ་བཞག་པ་ན་ད་དེ་རིང་ཁྲིམས་འཆར་ཨང་གྲངས་35་དེ་ལ་རྒྱབ་སྐྱོར་སྤྲད་མ་སོང་བ། མོས་ཀྱི་རྒྱབ་སྐྱོར་མེད་སོང་སོང་བ། རྒྱབ་སྐྱོར་མེད་ལབ་ནས་ད་རྒྱུ་མཚན་དེ་ཉིད་བྱས་ནས་ད་ཅིག་མར་དཔེར་ན་ཁྲིམས་འཆར་ཨང་གྲངས་35་དེ་མར་ཟགས་པ་རེད་བ། ད་མར་ཟགས་པའི་དབང་དུ་བྱས་པ་ན་ང་ཚོ་དངོས་གནས་ཁོ་རང་བོད་པའི་གི་སྤྱི་ཚོགས་ནང་ལ་ཧ་ལས་ཀྱི་དཔེར་ན་ཟིང་ཆ་ཆེན་པོ་ཅིག་ལངས་ཡ་ལ་100%་ནས་100%་ངེས་པ་རེད། ད་དངོས་གནས་ངེས་པ་རེད། ད་གལ་སྲིད་ང་ཚོ་མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་སྤྱི་འཐུས་ཀྱི་དཔེར་ན་སྐུ་དབང་དེ་སྤེན་པ་ཚེ་རིང་གིས་མེད་པ་བཟོས་པའི་དབང་དུ་བྱས་ན། ཨ་ནི་ང་ཚོ་མདོ་སྟོད་མི་མང་གིས་དཔེར་ན་ཅིག་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་དེ་ཚོ་གིས་ང་རང་ཚོ་གི་ད་ཅིག་མདོ་སྟོད་ཀྱི་མི་མང་མདོ་སྟོད་དང་ཁམས་པ་མི་མང་དེ་ཚོ་དངོས་གནས་བོད་པ་ཡིན་ལབ་ཡ་ཅིག་དང་དེ་ན་མདོ་སྟོད་ཡིན་དེ་ན་གཉེན་ན་ནི་བོད་པ་ཡིན་ལབ་མཁན་ཅིག་རེད་བ། དེ་ཁྱོན་ནས་བསྟན་ས་མེད་པ་ཅིག་ཆགས་འགྲོ་གི་རེད་བ། ང་ཚོ་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་དེ་ཚོ་ལ་དབང་ཆ་མེད་པ་བྱས་ནས། ད་དེ་འདྲ་ཆགས་སོང་ན་དེ་ནས་ང་ཚོ་སྤྱི་ཚོགས་ནང་ལ་དངོས་གནས་ཁོ་རང་ཅིག་མ་ཤེས་པ་དང་མ་བདེ་བ་ཆེན་པོ་ཅིག་100%་ནས་100%་ངེས་ཡོང་གི་རེད་དྲན་འདུག་ར། ཡོང་ཐག་ཆོད་ཡོང་གི་རེད་ད། དེ་ང་རྩ་བ་ཉིད་ནས་ཁོ་རང་བཟོད་སྒོམ་བྱས་ནས་བསྡད་ཀྱི་མ་རེད། དེ་ནས་མདོ་སྟོད་མི་མང་ཡིན་ན་རེད། ཨ་ནི་ཅིག་ཆོལ་ཁ་ཡིན་ན་རེད། ཆོས་བརྒྱུད་ཡིན་ན་རེད། མདོ་སྟོད་ཀྱི་མི་མང་ཐོག་ཚོ་ཡར་ལངས་བྱས་ནས་དངོས་གནས་ཁོ་རང་ཅིག་སྤྱི་འཐུས་རྣམ་པ་དེ་ཚོ་ང་རང་ཚོ་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་དེ་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་རེད་དྲན་གྱི་འདུག་ར། ད་ཡིན་ན་ཅིག་ཞེ་དྲག་ཞེ་དྲག་ད་ལྟ་ས་མི་འདུག་ད་དངོས་གནས་ཁོ་རང་ང་མཚམས་མཚམས་ད་སེམས་པ་འདྲ་ཅིག་སྐྱོ་འོང་འདུག་ད་མདོ་སྟོད་ཀྱི་ང་ཅིག་མདོ་སྟོད་མི་མང་ལ་ཉེ་དང་ཁམས་པ་ལ་ཉེ་བྱུང་ར། དེ་མི་དེ་གི་ཅིག་བསམ་བློ་བཏང་སྟངས་བྱུང་ར། དེ་མཚམས་མཚམས་ང་སེམས་པ་སྐྱོ་འདུག་དངོས་གནས་སེམས་པ་སྐྱོ་འདུག་ག་དུས་ཡིན་ན་ཅིག་ཟ་རྒྱུ་འཐུང་རྒྱུ་མ་འདྲེས། ཅིག་ཟ་ཡག་འཐུང་ཡག་མ་འདྲེས། སྔོན་མ་ སྐྱེ་བ་སྔ་མ་མུ་གེ་ཤི་སོང་གི་སྐྱེ་བ་འདྲ་བོ་ཅིག་འདུག་བ། ཟ་རྒྱུ་འཐུང་རྒྱུ་མ་འགྲིག་བསྡད་ཡ་མ་གཏོགས། ཅེས་སོ་སོ་གི་ཡ་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་བྱ་རྒྱུ་དེ་ཚོ་ལ་ཅིག་བརྙས་བཅོས་བཏང་ཡ་དེ་ཚོ་གི་སྐུ་དབང་འཕྲོག་ཡ་དང་དེ་ཚོ་ཅིག་བྱེད་པའི་སྐབས་སུ་ཡར་ལངས་བྱས་ནས་སྐད་ཆ་བཤད་མཁན་དེ་ཚོ་དཔེ་དཀོན་པོ་འདུག་བ། ཅེས། དེ་དུས་ཀྱི་དཔེར་ན་ཅིག་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ང་ཚོ་གི་གཡོག་པོ་ཡིན་པ་ནང་བཞིན། ཅིག་ལས་ཀ་ལས་ཐུབ་པའི་ཕྱག་ལས་གནང་བསྡད་པའི་སྐབས་སུ་ཅིག་ཡིན་མདོག་མདོག་འདྲ་བོ་བྱས། དེ་ནས་ཁོང་རྣམ་པ་ལ་སྐུ་ངལ་འཕྲད་པའི་སྐབས་སུ་ང་ཚོ་ཁ་བཙུམ་བསྡད་ཞུ་བ་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། ད་དངོས་གནས་འགྲིག་གི་ཡོད་མ་རེད། ད་ཡིན་ན་ཅི་ཡ་སྤེན་པ་ཚེ་རིང་ཁོ་རང་གི་ཁྲིམས་འཆར་ཨང་གྲངས་35དེ་མར་འཛེགས་བྱས་ནས་རྒྱབ་སྐྱོར་མ་རག་ནས་ད་ད་ལྟ་ཅི་ཡ་འགྲོ་ཐུབ་མ་སོང་བ། དེ་སོང་ད་དེ་ཡག་པོ་ཆགས་རེད། དེ་གི་ཚེ་ད་ཅི་ཡ་འགྲོ་བའི་དབང་དུ་བྱས་པ་ཡིན་ན་དེ་ནས་ད་མི་གཅིག་དབང་འཛིན་གྱི་བྱུང་ཟེར་ན། དཔལ་འབྱོར་བློན་ཆེན་ཁོ་རང་ད་ཅི་དཔལ་འབྱོར་བློན་ཆེན་ཁོ་རང་རེད་བ། སྤྱི་པའི་གི་དཔེར་ན་རྒྱུ་ཚང་མ་པེ་ཤག་ཚང་མ་ག་ཚོད་ཡོད་ན་མེད་ན་ཁོ་རང་ལག་པ་ལ་ཡོད་རེད་བ། ཁོ་རང་ལག་པ་ལ་ཡོད་དེ་ཡིན་ན་ད་ཁོ་བེད་སྤྱོད་བཏང་ཆོག་ཡོད་མ་རེད། ད་ལྟ་བེད་སྤྱོད་བཏང་ཡ་ལ་ངེས་པར་དུ་དཔེར་ན་ང་རང་ཚོ་ད་ཅི་གྲོས་ཚོགས་ནང་ནས་དཔེར་ན་བཀའ་འཁྲོལ་རག་དགོས་རེད་བ། ད་གི་ཚེ་དཔེར་ན་སྤྱི་འཐུས་རྣམ་པ་དེ་ཚོ་གི་སྐུ་དབང་དེ་ཚོ་མེད་པ་ཆགས་སོང་ན་དེ་ནས་གྲོས་ཚོགས་ནང་ལ་དཔེར་ན་བཀའ་འཁྲོལ་ཞུ་ས་མི་འདུག་ཨེ་ནི་ཁོ་རང་ག་ཚོད་བཏང་བཏང་རེད་བ། འགྲོ་སོང་། འགྲོ་སོང་ག་ཚོད་བཏང་བཏང་རེད། དེ་ནས་ད་ད་ལྟ་དཔེར་ན་ཅི། མདོ་སྨད་ཀྱི་དབུས་གཙང་ནང་དུ་ཡོད་པའི་དེ་ནས་སྤྱི་འཐུས་དེ་ནས་ཟླ་བ་ཚེ་རིང་འདྲ་བོ་དང་ད་ཅི་དེའི་ནང་དུ་ཇག་པ་ཁ་ཤས་འདུག་བ། ཇག་པ་དེ་ཚོ་ལ་ཁྱད་པར་གང་ཡོད་མ་རེད། རེད་བ། ཁོ་རང་ཚོ་གི་དཔེར་ན་ཅི། སྤྱི་འཐུས་ཀྱི་དཔེར་ན་དབང་ཆ་མེད་པ་ཡིན་ན་ཡང་ཁོ་རང་ཚོ་གླ་ཕོགས་དེ་ཟླ་བ་ཚེ་རིང་འདྲ་བོ་ཆ་བཞག་པ་ན་སྤེན་པ་ཚེ་རིང་གིས་སྤྲད་ཡོང་གི་རེད། རྒྱབ་ནས་པེ་ཤག་ཕོར་སྤེན་པ་ཚེ་རིང་ལག་པ་ཡོད་རེད། ག་ཚོད་བཏང་བཏང་རེད་བ། ད་དེ་འདྲས་བྱས་ནས་ད་གང་ཅི། གྲོས་ཚོགས་ནང་དུ་ཡོད་པའི་དེ་ནས་ད་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་སྤྲད་མཁན་གྱི་དཔེར་ན་ཨ་མདོ་དང་དབུས་གཙང་གི་དཔེར་ན་ཅི། དེ་ཅི་སྤྱི་འཐུས་རྣམ་པ་བྱས་དེ་ནས་སྤེན་པ་ཚེ་རིང་ཁོ་རང་དེ་ཅི་བཀའ་ཤག་དེ་ཚོ་ད་དཔུང་སྒྲིག་བྱས་ནས་དེ་ནས་ད་སྤྱི་རྒྱུ་སྒེར་བདག་བྱས་ཀྱི་100%ནས་100ད་འཆར་གཞི་བཏིང་འདུག་བ་ཁོང་ཚོ། འཆར་གཞི་དེ་ཡིན་ན་ཡང་ད་རླུང་རྟ་རྒྱུག་མ་སོང་བ། རླུང་རྟ་མ་རྒྱུག་དེ། དེ་ནས་ཡང་དེ་ཅི། བཅའ་ཁྲིམས་ཨང་35དེ་མར་འཛེགས་སོང་བ། འདི་འཛེགས་པ་དེ་ཡག་པོ་ཆགས་རེད། དེ་མ་འཛེགས་པའི་དབང་དུ་བྱས་པ་ན་དེ་ནི་ང་རང་ཚོའི་སྤྱི་ཚོགས་ནང་ལ་དངོས་གནས་ཁོ་རང་། ད་ཧ་ལས་ཀྱི་དཔེར་ན་ཟིང་ཆ་ཆེན་པོ་ཅིག་ལངས་ཐག་ཆོད་ལངས་གི་རེད། ད་དངོས་གནས་ལངས་གི་རེད། ང་ཚོ་གི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ད་ག་མ་ག་གྲོས་ཚོགས་ནང་ནས་མར་དབང་ཆ་ཁྱོན་ནས་མེད་ནས་ཕུད་སོང་ན་ང་ཚོ་བསྡད་ཀྱི་མ་རེད་ད། ང་ཚོ་ཇོ་རིན་པོ་བསྡད་ཀྱི་མ་རེད་ད། ལས་སླ་པོ། དེ་ནས་ད་ཅིག་ཞྭ་ར་མི་མང་དེ་ཚོ་རྡ་རམ་ས་ལར་འགྲོ་རེད་དེ། དཔེར་ན་རྡ་རམ་ས་ལར་འགྲོ་བྱས་ནས་ཁོང་ཚོ་ལག་པ་སྟོང་པ་ལོག་རེད་བ། ང་ཚོ་ཡར་འགྲོ་སོང་ཟེར་ན་ལག་པ་སྟོང་པ་མི་ལོག་སེམས་ཐག་དགོངས་པ་དོར་རེད་ད། ག་རེ་ཆགས་ན་ཆགས་རེད་ད། ད་འདི་ནས་འགྲོ་དུས་ཡང་བློ་ཐག་བཅད་ནས་འགྲོ་ཡ་རེད་བ། ཡང་ན་མར་ཡོང་ཡ་རེད། ཡང་ན་མར་ཡོང་ཡ་མེད་པ་རྩིས་བྱས་ནས་ཐག་གཅོད་བྱས་ནས་འགྲོ་རེད་བ། དེ་ནས་དང་པོ་ད་སྐྱབས་མགོན་རིན་པོ་ཆེ་ཡར་ཞུ་དགོས་རེད་བ། ད་འདི་འདྲ་བྱས་ནས་སྤེན་པ་ཚེ་རིང་གི་འཆར་གཞི་འདི་རེད་འདུག་དེ་ནས་སྐྱབས་མགོན་རིན་པོ་ཆེ་ག་མར་ག་རེ་གསུང་གི་འདུག་ལྟ་ཡ་རེད་ད། དེ་ནས་སྐྱབས་མགོན་རིན་པོ་ཆེ་ད་ཅི་བྱེད་དེ་གང་ཡིན། ད་ཁོང་ལ་ཆབ་སྲིད་ཇུས་གཏོགས་མེད། ད་ཅི་རྩ་བ་ཉིད་ནས་ཁོང་འདི་མེད་ལབ་སོང་ན། དེ་ནས་ད་ག་རེ་བྱེད་དགོས་འདུག་ལྟ་ཡ་རེད། དེ་ནས་བསམ་བློ་ཅི་མ་བཏང་ཡ་ཡོད་མ་རེད། ད་ལས་ཁེལ་ཡོད་མ་རེད། ཅི་སྤྱི་རྒྱུ་སྒེར་བདག་བྱེད་ཡ་གི་ཅི་འདི་ཅི་མི་གཅིག་དབང་འཛིན་གྱི་གཞུང་འཛིན་ཡ་དང་། ཨེ་ནི་སྤྱི་རྒྱུ་སྒེར་བདག་བྱེད་ཡ་དང་སྤྱི་པའི་གི་པེ་ཤག་དེ་ཚོ་ཟ་ཡ། ཨེ་ནི་ལྐོག་ཟ་བྱེད་ཡ་གི་དཔེར་ན་འཆར་གཞི་འདྲ་བོ་བཏིང་ཡོང་པའི་སྐབས་སུ། ཨེ་ནི་ནེ་པ་ལི་ལ་ཁ་སང་ཉི་མ་ཁ་ཤས་སྔོན་སུ་བྱུང་སོང་བ། དེ་ལྟར་100%ནས་100ད་བྱུང་མི་སྲིད་པ་གང་ཡང་མ་རེད། བྱུང་སོང་ན། འགྱོད་པ་སྐྱེས་གང་ཡང་ཡོད་མ་རེད་ད། དེའི་སྐབས་སུ་ད་དེའི་ནང་དུ་འཛུལ་ཡ་རེད། འཛུལ་ཞུགས་བྱེད་ཡ་རེད། སྲོག་འགྲོ་ན་གང་ཡང་ཡོད་མ་རེད། སྤྱི་པའི་དོན་དག་ལ་སྲོག་འགྲོ་རེད་བ། ཇོ་རིན་པོ་རེད། ག་རེ་ཆགས་ན་དེ་ནི་ད་ལས་ཡོད་མ་རེད་ད། ད་ཡིན་ན་ཡག་ཅིག་ལ་དེ་ནི་ད། དེ་ཡ་བཅའ་ཁྲིམས་ཨང་གྲངས་35དེ་འགྲོ་ཐུབ་མ་སོང་བ། མར་འཛེགས་སོང་བ། དེ་འཛེགས་པ་དེ་ད་ང་ཚོ་རླུང་རྟ་རྒྱུག་རེད། དེ་མ་གཏོགས་དངོས་གནས་ཁོ་རང་ཡག་པོ་རེད་མ་རེད་ད། ཡག་པོ་རེད་མི་རེད། སེམས་ཐག་དགོངས་པ་དོར་ད། ཇོ་རིན་པོ་དེ་མ་རེད།